ཡ་ད་དེ། མགོན་པོ་སྐོར་ར་ཅིག་རྒྱག་ད། ངས་བི་ཌིའོ་གང་ལ་ར་མགོན་པོ་རྣམ་རྒྱལ་ལ་སྐོར་ར་རྒྱབ་ལ་ར་མགོན་པོ་ལ་སྐོར་ར་རྒྱབ། གང་ཤེས་ལ་རྣམ་རྒྱལ་ཨ་བ་ས་ངས་ཚང་མ་ལ་སྐོར་ར་རྒྱག་ཅིག་འོར་ད། ཡ་ད་ང་ཚོ་འགྲོ་ཁ་ལག་ཞིམ་པོ་ཅིག་ཟ་བ། ཨ་ད་ཨ་ནི་ལ་འགྲོ་ཆ་ཤི། དམར་པོ་དམར་པོ་ཁོང་ར། ཨ་ལེ་ཕ་གི་དེ་ཨ་ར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 ། བྲེག་ཕ་སི་ཟ་ས་དེ་ལ་འགྲོ་ལ་ར། དེ་མ་རེད། མ་རེད་ཧ་ནི། འགྲོ་ད་ལ། འདི་ན་རྒྱབ་ད། བྲེག་ཕ་སི་ཟ་ས་ཡོད་ན་མེད་ན་འགྲོ་དེ། སི་པེ་ཤ་ལི་ད་དེ་ལ་ར་ཆ་པེ་ཆ་ཡོད་ཞིམ་པོ་འདུག་ད་ཤི་ན་སོ་སྡོང་པོ་ཕལ་ཆེར་ཅིག་ཆེ་བོ་ར། ད་དང་པོ་དེ་ལོས་རེད། ཨང་ཤོ། ཨོ། དེ་ན་ཚུལ་རེད་ད། དེ་ད། ཆུ་བཞི་སྒང་དྲུག་གི་བིལ་ཌིང་ནང་ལོགས་ལ་འགྲོ། བཀྲ་ཤིས་བདེ་ལེགས། ཧོ་ལ་སྐད་ཆ་རེད། དེ་ལས་རེད་དྲ་རེ་ཁོ་རེ་དེ་TC སི་ཊུ་ཌི་ཡོ། དཀའ་ལས་མང་པོ་རྒྱག་འོང་མ་རེད། དེ་རང་ལ་ཡོད་ཚང་མ་ཡོད་ད་ཨའི་ཊམ། ཡ། ད་ངས་ག་ཅི་འགྲོ་ཡིན་ན་གདོང་པ་ལ་ཤབ་ཏ་མང་པོ་ཡིན་འདུག་ཨ་ནི་མོ་གི་ད་འགྲེལ་བཤད་རྒྱབ་ར། ཨ་ནི་འདི་ག་ལ་ཤབ་ཏ་རང་གི་ཊི་རིཊ་མེན་ཊི་མང་ཆེ་བ་བོད་པ་ཡོད། མོ་རྩ་སླེབས་མཁན་མང་ཆེ་བ་འགྲོ་ཅི་འོ་དེ་ཊི་རིཊ་མེན་ཊི་དེ་མང་ཤོས་བྱེད་ཀྱི་འདུག་ར། ཤབ་ཏ་ཡོད་མཁན་དེ་ཚོ་ལེན་ད། ཨ་ནི་ཤབ་ཏ་ལབ་ན་ཧ་གོ་ཨ། བོད་པ། ཤབ་ཏ་ཡོད་ན་བོད་པ་རེད་ལབ་ཡ་ཅོ། རྩེད་མོ་ལས། ད་དེ་ཤབ་ཏ་ཡོད་མཁན་ཤབ་ཏ་གི་དཀའ་ངལ་ཅིག་འདུག་ང་རང་ཚོ་ད་སེལ་ཐུབ་ས་ད་དེ་ལ་སླེབས་ཐུབ་ན་དཔེ་ཡག་པོ་འདུག་ད་དེ་གཤམ་དུ་ལ་ཡོད་གློ་བི་ཊི་འདུག་ར། ཨ་ནི་ཤབ་ཏ་ཡོད་ལའིཊ་བྱེད་འདུག་མང་པོ་ཅིག་གི་ལའིཊ་ཆགས་འདུག་ད། ཨ་ཅག་ཡིན་འདྲ་ཁ་ཤས་ཅིག་སླེབས་བསྡད་ཀྱི་འདུག་རྟག་པར་འགྲོ་ཅིག་ཁོ་རང་ཚོ་ཟླ་བ་གཅིག་ལ་ཚར་གཅིག་ཟླ་བ་གཉིས་ལ་ཚར་གཅིག་ཡིན་གཅིག་མིན་གཅིག་སླེབས་དགོས་རེད། ཨ་ནི་དེ་ཊི་རིཊ་མེན་ཊི་ཅིག་བྱེད་ད་ར། ཁྱོད་རང་ཚོ་ཀུ་རེ་ལེ། མཛེས་མ་མཛེས་མ་ག་འདྲ་ཆགས་དགོས་འདུག་ལེ་ཅེ། ཨ་ནི་དེ་TC སི་ཊུ་ཌི་ཡོ་དེ་ཆུ་བཞི་སྒང་དྲུག་གི་བིལ་ཌིང་དེ་སྐས་འཛེག་དང་པོ་འཛེགས་པ་དང་ལཱ་སི་ཊི་ཨེན་ཌིང་ལ་འདུག་ད་ལོ། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཕེབས་ཡ་ཅིག་ད་ནི་ཧང་སང་ཉམ་ཆུང་། ད་ལས་ཀ་ཡག་པོ། ཨ་ནི་ཊེ་ལེན་ཊི་ཡོད་རྒྱུ་ཅིག་རེད་ཤག་ང་རང་ང་འགྲོ་ཡིན་ན་ད་ལྡི་ལི་ལ་ག་དུས་སླེབས་ན་ཡིན། སི་པེ་ཤ་ལི་མོ་རང་རྩ་ལ་འགྲོ་གི་ཡོད། ད་བ་མ་རེད། ཀ་ཊི་ན་ཀེབ་ལ་ཡིན་མོ་སྔོན་མ་གདོང་པ་ལ་ལས་ཀ་བྱེད་དགོས་རེད་ལ་ཡིན། ཨ་མི་གང་མང་མང་གཅིག་གིས་གཅིག་ལ་རོགས་པ་བྱེད། གསལ་བསྒྲགས་བྱེད། དེ་ཤེར་བྱེད་རོགས་བྱེད། ནི་ཨ་རི་དེ་ནི་མ་དང་ཧྥ་རན་སི་དེ་ནི་མ་མང་ཆེ་སླེབས་ཀྱི་འདུག་ལ་ཟེར། ང་རང་ཚོ་རྒྱ་གར་གྱི་ད་མང་ཆེ་བ་ཤབ་ཏ་ཡི་དཀའ་ངལ་དེ་ཚོ་སླེབས་ཀྱི་འདུག་ལ་ཟེར། ཁྱོད་རང་ཚོ་གཞན་པ་ད་སུ་ད་སུ་ཡིན་ན་ར་གཅིག་གིས་གཅིག་ལ་ཤེར་བྱེད་ནི་ར། དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ད་མོ་གི་པར་ལར་འགྲོ་ཡིན་ན་ཤབ་ཏ་གཅིག་པོ་བྱེད་ལ་མ་རེད་ད་ཡང་། གདོང་པ་འདྲ་མ་འདྲ་བཟོ་ཡ་ཡིན་ན་རེད། ཁྱོད་རང་ཚོ་མིག་སྤུ་བཟོ་ཡ་ཡིན་ན་མའི་ཀྲོ་བྷི་ལེ་ཌིང་ལབ་ཀྱི་འདུག་འོ་དེ་བྱེད་ཡ་ཡིན་ན་རེད། ཟི་མ་བླང་ཡ་ཡིན་ན་རེད། ཟི་མ་སྒར་ཡ་ཡིན་ན་རེད། དེ་དེ་ནང་བཞིན་ཁྱོད་རང་སྐྲ་བཀྲུ་དགོས་ན་རེད། རྐང་པ་ལག་པ་བཀྲུ་དགོས་ན་རེད། ཚང་མ་ཁོ་ཚོ་བྱེད་ཀྱི་ཡོད་རེད་ད་ཊི་རིཊ་མེན་ཊི་ར། ཁྱོད་རང་ཚོ་ཕེབས་ཤོག་གང་མང་མང་ཅིག་སྐྲ་དེ་བྱས་ན། ओए, मेटल का बोलते हैं, फिर ये आदर है, हाथ में ये लगाएगा, करंट मारेगा। हैं? खतरनाक है, ऐसा मत करना, क्या करना है? मैं अपने हाथ में चेक कर रहा हूँ। མགོ་གི་བྱས་རེད། बहुत मोटा बाल है मेरा। ཡ་ད་ཨ་ནི་དེ་རྗེས་ལ་ཁོ་གི་སྐྲ་ག་ལ་འགྲེལ་བཤད་ཡོད་ཡག་པོ་རྒྱག་གི་འདུག་ར། ཨ་འདི་དེ་འདྲ་རེད་ཕ་འདྲ་རེད་ལབ། ཨ་ནི་ཁོ་རང་ཚོ་ལྟ་གི་འདུག་ཨ། སྐྲ་གི་རྒྱུ་ཆ། ཨ་འདི་དཔའ་བའི་ཨ་ནི་ཊི་རིཊ་མེན་ཊི་བྱེད་ཀྱི་འདུག་ཨ། ད་ང་འདྲ་བོ་ཡིན་ན་སྐྲ་ཡོད་ཀྲབ་ཀྲབ་ཨ་ནི་ཁ་ཚ་ན་འདྲ་བོ་བྱེད། ཨ་འདི་ངས་ལ་ང་ད་སེ་ད་ཡོད་ར། ང་རང་ཚོ་དཀའ་ངལ་ཡོད་ར། ཡ་དཀའ་ངལ་མང་པོ་ཡོད་འདུག་མགོ་སྤུ་བུད་འགྲོ་འདུག་སོ་མགོ་སྤུ་བུད་ཡ་ལ་ཨ་ནི་ཁོ་རང་ཚོ་གི་ད་སྨན་བཅོས་འདྲ་མ་འདྲ་འདུག་ཨ། ད་སྐྲ་ག་ཅིག་སྨན་བཅོས་ཡོད་ར། ད་དེ་མེ་ཌམ་ལེན་སྦྱིན་བདག་ལེན་འགྲེལ་བཤད་རྒྱག་དགོས་རེད། ཨ་ནི་ཨེ་འདྲའི་བོད་སྐད་དུ་ལབ་ཡ་བྱོས་ང་ལ་ཨེ་འདྲ་ཡོད་རེད། ཁོ་འོ་དེ་ག་ལ་ད་ཊི་རིཊ་མེན་ཊི་དེ་བལྟས་དུས་ཧེར་ཊི་རིཊ་མེན་ཊི། ད་ཊི་རིཊ་མེན་ཊི་དེ་ག་རེ་ངས་ཅིག་སྐྲ་ཡོད་བུད་འདུག་གོ་འདུག་ཧེར་ཕོལ་གི་ཊི་རིཊ་མེན་ཊི་བལྟས་དུས། ད་དེ་ག་ལ་ཁོ་གི་འགྲེལ་བཤད་རྒྱག་གི་རེད་དེ་རྗེས་ལ་ར། ད་ཧེར་གྱི་ཊི་རིཊ་མེན་ཊི་རྗེས་ལ་ཨ་ནི་ང་ལ་ཧེཌ་མ་སཱཇ་ཧང་སང་། ད་མ་སཱཇ་བཏང་རེད་ལེན་བྱས། ཧེཌ་མ་སཱཇ་ནི་ཧང་སང་ཡག་པོ་བཏང་སོང་། ཧེན་ཌི་གི་པྲེ་ཤར་ཅིག་ར་མཛུ་གུ་དེ་ཚོ་ག་ཅིག་ཕིང་གར་པྲེ་ཤར་ཅིག་ར་ཡོད་ཡོད་ཡག་པོ་འདུག་ར། ཨ་ནི་སི་པེ་ཤ་ལི་ཁོ་ག་ཅིག་པ་ལ་སི་པོ་ཡིན་ཊི་ག་རེ་བྱེད་ལབ་ན་པྲེ་ཤར་འགྲིག་འདུག་ཤུགས་ཆེ་དྲགས་མི་འདུག་ཨོ་ཁེ་རེད་འདུག་ལབ་ཅོ་འགྲེལ་བཤད་རྒྱག་ཅོ་ཡོད་ཡོད་ཧང་སང་ཡག་པོ་འགྲེལ་བཤད་རྒྱག་གི་འདུག་ར། ཡོད་ཡོད་སྐྱིད་པོ་བྱུང་སོང་ལེན་བྱས། འདི་རྗེས་ལ་ཧེཌ་སི་ཊིམ་ཅིག་ལེན་ཡིན་པ། སྨྱོན་པ་རེད་ལེན་བྱས་ཕེབས་ཤོག་ཨ། མགོ་ཚང་མ་མ་སཱཇ་བཏང་ཚར་མ་ཐུབ། མགོ་ཚང་མ་མ་སཱཇ་བཏང་ར་ཨེ་འདྲ་སྐྱིད་པོ་བྱུང་སོང་། ཨེ་འདྲ་སྐྱིད་པོ་བྱུང་སོང་། ཨ་ནི་འདི་ག་ལ་སི་ཊི་མར་འདི་བཏང་། ཨ་ནི་འདི་ནི་ཁོ་གི་ཨི་ལེག་ཊི་རིག་འདྲ་བོ་ཅིག་བཏང་ས་ཡ་འདི་བྱས་སྣུམ་བྱུགས། ཨ་ནི་འདི་བྱས་བྱས་ཨེ་སྐྱིད་པོ་འདྲ་བོ་བྱུང་སོང་། ད་ཊོ་ཊལ་ཨེ་འདྲ་བོ་ཅིག་ཆགས་སོང་། ད་ཊོ་ཊལ་ད་ད་ལྟ་དེ་བྱས་ནས་ཨ་ནི་མགོ་བཀྲུ། ཡ། ད་དེ་ལ་ལས་ཀ་བྱེད་མཁན་ཁོ་རང་གིས་ད་ད་བར་མར་ད་ཡང་ཐེབས་ཏེ་ཡ་ནི་ལས་སྦྱང་བསྡད་མཁན་རེད་མར། ད་ཁོ་རང་ཡིན་ན་ཊེ་ལེན་ཊི་ཡོད་ར། ཊེ་ལེན་ཊི་ཡོད་ཀྱི་འདུག་ཨ་ནི་ཁོ་འགྲེལ་བཤད་རྒྱག་གི་རེད། ཁོ་རང་གིས་ག་རེ་བྱེད་ཤེས་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་ད། ཁོ་མིང་ལ་ག་རེ། आपका नाम क्या है? मेरा नाम आकाश है। हाँ, तो आप यहाँ क्या करते हो? मैम, यहाँ पे हम हेयर कलर करते हैं, हेयर कटिंग और हेयर ट्रीटमेंट सब करते हैं। तो आपने दीदी से सीखा है कि आप खुद सीखे हो? नहीं, मैंने कोर्स किया हुआ है मैम इसका। अच्छा, कोर्स किया है, हाँ। अच्छा। VLCC से कोर्स किया मैंने इसका। तो अच्छा, आपने ये सब सीखा हुआ है हाँ तब जी, के? हाँ जी। ओके, और कुछ नया आप में क्या है यहाँ पर? यहाँ मैम, सब जो हेयर के जितने भी ट्रीटमेंट है ना, वो सब हम करते हैं। जैसे कि? जैसे कि बोटॉक्स हो गया, केराटिन हो गया, नैनोप्लास्टिया हो गया, फाइबर प्लेक्स हो गया। वो एक डैंड्रफ का कुछ करते हैं ना, वो हाँ, क्या? डैंड्रफ ट्रीटमेंट भी करते हैं हम। हाँ। Hair fall treatment भी करते हैं हम। मुझ पे क्या किया? आप पे hair fall treatment किया। हाँ, ओके। क्या कहा आपने? आप यहाँ पे एक बार आइए और आपको अच्छी सर्विस मिलेगी यहाँ पे। शिकायत का मौका नहीं देंगे। शिकायत का मौका नहीं देंगे हम। ओके। और इधर एक और टैलेंटेड लड़की है। टन टन। आपका नाम? बेनीला। हाँ, बेनीला ने तो दीदी से सीखा है ना? नहीं, मैंने कोर्स किया है। आपने भी कोर्स किया है? हाँ, ये भी एस्थेटिशियन है। अच्छा, फिर आप क्या क्या करते हो? मैं फेशियल का सब करती हूँ और पेडिक्योर भी, मैनिक्योर। फेशियल में तो ऐसे ही होता है ना, नकली नकली करते हैं। नहीं, असली करती हूँ। हाँ, फिर क्या क्या करते हैं? हाइड्रोफेशियल, डायमंड पॉलिश और भी फेशियल है सब। सब करते हैं यहाँ पर। ओके, फिर आना चाहिए, नहीं आना चाहिए? आना चाहिए जरूर। हाँ? हाँ। मौका देना चाहिए। एक बार हमें भी मौका देना चाहिए। ད་ངས་ཨིན་ཊར་བིའུ་འགྲོ་ལེ་ར། ད་མོ་ཚབ་ཚ་ཚ་ཁ་ཚ་གི་ཆ་ངོ་ཚ་ནི། ये मौका चौका में मारेगा। क्या मतलब है? एक बार आइए, गुम हो जाइए। नहीं, फिर? एक बार आए, हमें भी मौका दीजिए। हाँ, ओके। एक बार आए, बार बार आए। बार बार आए। और इनका यहाँ मेन हीरोइन। हाँ, मैं heroine. Madam. ད་སྦྱིན་བདག་མེན་སྦྱིན་བདག་ལ་མོ་རེད། ད་ཡིན་ད་ཁྱོད་རང་ག་རེ་ལབ། ག་རེ་ལབ། ག་རེ་ལབ། ད་ལ་ད་ཁྱོད་རང་གི་སློབ་སྦྱོང་བྱེད་རྒྱུ་དེ་ཚོ་ཡིན་ད། མ་རེད། ད་དེ་ལ་ང་ཚོ་སི་ཀིན་རི་ལེ་ཊེཌ་ཚང་མ་ཡོད་རེད། ཕེ་ཤལ་ཚང་མ་ཡོད་རེད། ཨེན་སྐྲ་བི་ཡོད་རེད། རྐང་པ་བཀྲུ་ཡ་ད་ཚང་མ་ཡོད་རེད། ཨེན་ཚང་མ་ཕེབས་རོགས་གནང་། ཁོ་ཚོ་ཡག་པོ་ཡོད་རེད། ཁྱོད་རང་ཚོ་སླེབས་ཐུབ་ན་ར་ད། ཆུང་ཆུང་ཆེན་པོ་ཚང་མར་ཅན་སི་སྟེར་ཡ་གལ་ཆེན་པོ་ར། ཚར་གཅིག་སླེབས་ད་ར། འདི་ནི། You will come all together like with family. अच्छा, इधर है पैर धोने का। ओके, यहाँ एक है, यहाँ एक है। ཨ་དེ་འདི་ཆེན་པོ་རེད་ད། TC Studio རེད། TC Studio གི་དོན་དག་ག་རེ། Talented person. མ་རེད། Talented person མ་རེད། མ་རེད། Tibetan society ག་རེ། कोई कितना गंवार हो सकता है? Tibetan community རེད། ག་རེ། རྒྱབ་ལ་བུ་ཆ། རྒྱབ་ལ་བུ་ཆ་དང་ལྡན་འདྲ་ཡོད་རེད་ད། དེ། TC Studio འདི་རེད། དེ། TC ལབ་ན་མོ་རང་མིང་རེད། བསྟན་འཛིན་ཆོས་འཛོམས་རེད། ཚེ་རིང་ཆོས་འཛོམས་རེད། བསྟན་འཛིན་ཆོས་འཛོམས་ར། དེ། TC Studio དེ་རང་ལ་ཡོད་རེད་ད་ང་ཚོ་ག་ཅིག་ད་ངའི་སྤུན་ཀྱག་བུ་ཏག་ཏག་ལས། འདི་ཆུ་བཞི་སྒང་དྲུག་གི་ཡ། མེན་སྐས་འཛེག་འཛེག་པ་ད་དེ་ཁ་ཐུག་བར་དེ་ཡོད་རེད། Everest ཐོག་ཁ་ལ་ཡིན་ལན་ཆེ། ལོ་དེ་ལས་སུ་ལ་ངའི་བེག་ད་དེ། नमस्ते। ག་དེ། ཨ་མ་སྙིང་རྗེ་ད་ད། ཨ་ལེ་འོང་དུ་བལ་ཡུལ་གྱི་ཅན། ནེ་པཱལ་འགྲོ་དགོས་མི་འདུག་དེ། དེ་ག་རང་ལ་མཇལ་ཁ་ཞུས་འདུག་ཁ་ལི་དེ་འདི་ཤ་ཤ་ད། དེ་དེ་མ་དེ་ལ་སོ། དེ་དེ་ག་འོང་དེ་དེ། སོན་ཏེ། ཨ་མ་ཡོད་ཞིམ་པོ་འདུག་ཨ་མ་ཇུས་ད་དངོས་གནས་ཁོ་ར་ཡོད་ཞིམ་པོ་འདུག་ར། མོ་ཧི་ཏོ། ངའི་ཝར་ཇིན་མོ་ཧི་ཏོ་ཞིམ་པོ་དཔེ་འདུག་ར། དེ་ལ་ད་ག་རེ་གནང་འགྲོ་མ་སི་ལས་ཏེ་གེཊ་ནི་སླེབས་འོ་ད་ཡོད་ཡོད་གནང་འགྲོ་སི། ད་ཡང་ཡག་པོ་འདུག་འདུག་ག་གཉིས་ཆ་ལ་འོ་ར། སི་ཊར་ཊིང་ནི་སླེབས་ར་ཡོད་ཡོད་གནང་འགྲོ་སི། ཡོད་ཡོད་གནང་འགྲོ་སི། ཊོའི་ལེཊ་གཅིག་འགྲོ་ཡིན་པ་ཆབ་ཁང་ནང་ལ། ང་ཚོ་ཟ་ཁང་ག་བ་དང་ག་བ་འགྲོ་ན་ཆབ་ཁང་དེ་མེད་ར། ཨོ་ཡུ་ཤི་ན་ཚོ་ཡོ་ཨ་ཤི་ན་ཚོ། སེམས་པ་ནེམ་ནས་བསྡད་ལོ། ནང་ལོགས་ལ་ལག་པ་དེ་རང་བཀྲུ་ཡོད་དོ་ཡ། དེ་རང་བཀྲུ་ཨ་འདི་ཅེར་ཁ་ལག་ཟ་འདི་ཅེར་ལག་ཟ་ཟ་ཟ་ཅིན་འགྲོ་ནི་འགྲིག་ཨོ་ཀེ། བཟོ་བཅོས་ཅིག་ཡག་གོ་དེ་གཅིག་པུ་ཅིག་ད་ལབ་དེ། མ་ཊན་ཐ་ལི་རེད་ལ་ཡིན་ཆེ། མགོན་པོ་ཅིག་ག་རེ། ཤིག་མ་རེད་ཕོག་ཐ་ལི། ད་ཟ་རེད། མགོན་པོ་ད་ངེད་མ་སླེབས་ཚར་ཡིན་ས། ད་ང་ད་ཕར་སི་ཊི་ཊའིམ་ཡིན་པ། ངས་ཅིག་ཟ་ནི་ཁྱོད་རང་ཚོ་ཅིག་བསྟན་འོ་ར། ཨ་འདི་བཙོང་ད་ཚང་མ་དེ་འདུག་ཚ་མགོན་པོ་ཨ་ཆ། ལག་པ་ད་རེད་ར། ལག་པ་མེད་ཡོད་ཅི་ད་ལག་པ་བཀྲུས་སོ་ཨ་ནི། ངས་ང་ལག་པ་ཟ་ཤིང་རེད། ཅི་ཀེན་ལེགས་ཡོད་ར་གོ། ཅི་ཀེན་ལེགས་ཡོད་རེད་ངའི་བའི། ཨ་མ་ང་ཞིམ་མདོག་ཁ་ལ། ཁ་ས་ཨ་ནི་བདེ་སྐྱིད་ཀྱིས་སྤྲད་སོ། ཐ་ལི་དངོས་གནས་ནང་ལ་ཅི། ཨ་འདྲ་ཞིམ་མདོག་གོ། འབྲས་ག་ལ་ར་ཨ་འདྲ་བྱས་ནས་མར་བླུགས། ཨ་མ་ག་རེ། ཨ་ལུ་ཅིབས་འདྲ་བོ་འདུག་ཚང་མ་རེད། འདི་ག་རེ། འདི་འདྲ་བོ་འདུག་མུ་སི་ཏང་ཨ་ལུ་ཡག་པོ་འདུག་ཨ་མ་ངའི་ཕེ་ཝ་རིཊ་ཀ་རེ་ལ་རྐང་གཉིས་མ་ཞིམ་འདུག་ཁ་རེ་ཀ་རེ་ལ་རྐང་གཉིས་མ། ཇོག་རེ་གྲངས་ཀ་ཙིན་ཏེ། འདི་ཟེར་བ་མ་ཤེས་མེད། འདི་ཁག་དེ་ཡོད་ར་ཧ་གོ་ཡ། ཁག་དེ་ཡོད་ར། ཁག་དེ་མེད་འདི་ད་འདི་འདུག་ད་ཚོ་ཁག་དེ་ཡོད་ན་ཚོ་མཁྲིས་པ་སེར་པོ། ཨ་ཅར་དང་ཚང་མ་འདུག་ཨེ། ད་let's attack. ནང་མི་དང་སྤུན་ཀྱག་ཚང་མ་མཉམ་སླེབས་མྱོང་ར། སྤུན་ཀྱག་དེ་ཚོ་ཡོད་ར་ག་བ་རྟག་པར་འགྲོ་བསྡད་ཀྱི་འོ་དེ་ལ་སྐད་འགྲོ་ད་ཡ། ག་ལ་འདྲ་མ་འདྲ་ཟ་ཡ་ཡོད་མ། ད་སྤུན་ཀྱག་པོ་15་འགྲོ་ཡིན་ན་ཁོ་འགྲོ་ཡིན་ན། དམག་མི་ཡིན་འདུག་ར། ག་བ་ག་ས་སླེབས་ཀྱི་འདུག་ད་དེ་རིང་ང་ལ་ཁོ་འདི་ཐ་ཀ་ལི་འདི་ལ་ཁྱི་ནས་ཟ། ཨེ་ཝ་རེཇ་ཐ་ཀ་ལི་རེད། ཞིམ་པོ་འདུག་ཕྱི་ལོགས་ལ་འདི་ཡོད་ས་རེད། སི་མོག་འགྲོ་བྱེད་མཁན་ཡོད་ན། ཨ་ལས་ཕྱི་ལོགས་བསྡད་ས་དང་ཚང་མ་འདུག་ཐ་མག་འཐུང་མཁན་བལ་ཀ་ནི་གི་འདུག་བ་ལ་བསྡད་ས་ཡོད་ས་རེད། གན་ཛ་བསྡད་ས་གི་འདུག་ས་ལ་བསྡད་ས་ཡི་འདུག་སྒང་ལ་བསྡད་ས་ཡི་འདུག་ཚང་མ་འདུག་མི། དེ་ཅན་སྟོན་འོ་ལ། खाना बिल्कुल खत्म རེད་ལན་ཅེ་འབྲས་ཚར་གཉིས་ཟིན་པ། མགོན་པོ་ཡི་སྟོང་པ་སྟོང་རྐྱང་དེ། खाली कर दिया འདི་ཅལ་ཁྱིར་བལྟས་སོ་ལགས་ལ་ཁྱིར་ཞིམ་མདོག་ཅིག་སྤྲད་སོ། ད་ད་ད་ད། ཡ་ད་इतने में इतना ही मिलेगा। ཨ་ནི་ད་རྒྱ་གར་སླེབས་ཚར་ཡིན་པ། ཨ་ནི་ཁྱོད་རང་ཚོ་ད་ད་རིང་ནི་བི་ཌིའོ་to be continue སྟོན་གྱི་འདུག་ཅོ། ད་མེན་པོ་རོབ་ལེམ་འདི་ག་རེ་ཐེབས་ཀྱི་འདུག་ལབ་ན། ད་དེ་ལ་ར། ལས་སྤུན་ཀྱག་མཉམ་དུ་ག་བ་ག་ས་འགྲོ་ག་བ་ག་ས་གི་བི་ཌིའོ་བཟོ་ཐུབ་ཀྱི་མི་འདུག་ར། དུས་ཚོད་སྟོན་ཐུབ་ཀྱི་མི་འདུག་བི་ཌིའོ་བཟོ་ཡ་ག་ཅི་ར། བི་ཌིའོ་བཟོས་བསྡད་ན་སོ་སོ་སྐྱིད་པོ་བཏང་ཡ་དེ་རག་གི་མི་འདུག་ཨ་ནི་བི་ཌིའོ་མ་བཟོས་ན། ཨ་ནི་ཁྱོད་རང་ཚོ་དགོང་དག་ཨེ་ཌི་ཊིང་བྱེད་དུས་དཀའ་ལས་བསྟན་ཅིག་ཡ་འདི་ལ་བཟོས་མི་འདུག་འདི་ལ་བཟོས་མི་འདུག་ལབ་ན། ང་ཚོ་འགྲོ་ཡིན་ན། སླེབས་པ་དང་སི་པི་འགྲོ་ཡིན་པ་དགོང་པོ། དང་པོ་ང་བིའུ་ཊི་པར་ལར་འགྲོ། འདི་ནི་ང་ཚོ་ཌའི་རེག་ལི་སི་པི་འགྲོ། འདི་ནི་ང་ཚོ་སི་ཀེ་ཅར་གི་ཧང་གོ་དེ་ཚོ་ཉོས། ད་ཕྱི་རྒྱལ་ནས་ཉོས་ན་རེད། རྒྱ་གར་ཉོས་ན་གཅིག་པ་རེད་དོ་ཡ། རྒྱ་གར་ཉོས་ན་ཡང་ཁོ་རང་ཚོ་ཅོ་ཡིས་གི་ཉོས་ཡ་དོ། ང་རང་ཚོ་ཅོ་ཡིས་གི་ང་ཚོ་ཤོ་པིང་བྱེད་ག་འགྲོ་ཡིན་པ། ཤོ་པིང་ཚང་མ་བྱེད་ཚར་བའི་རྗེས་ལ་ཨ་ནི་ང་གཉིས་དགོང་དག་དེ་ལས་ཐ་ལི་ཁ་ལག་ཟ། ཡ་ཡ། ཨ་ནི་ཚང་མ་ལོ་གལ་སྲིད་ཡུ་ཊུབ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ད་དེ་ནི་ག་བ་དང་ག་བ་སླེབས་ཀྱི་འདུག་ཨ་ནི་ཁྱོད་རང་ཚོར་སྟོན་གྱི་འདུག་ཅེས་བོ། Bye bye.